ལོ་གསུམ་སེམས་པ་སྐྱིད་པོ་ཅིག་བྱུང་མ་སོང་། ད་ལྟ་ཉི་མ་རྟག་པར་སྐྱིད་པོ་འགྲོ་དུས་སེམས་དགའ་སོང་། ཉི་མ་ཡག་པོ་ཤར་སོང་། ད་དགོས་མེད་རྟག་པར་ཟ་དགོས་མི་འདུག་རོགས་པ་ཡག་པོ་རག་སོང་། ཆོ་མེད་ཆོ་མཉམ་དུ་འཛིང་དགོས་མི་འདུག་མི་ཡག་པོ་མང་རུང་ངའི་མི་ཚེ་ནང་ལ་སླེབས་པ་མཐོང་དུས་གནམ་ལ་ལྟ་ནི་ལག་པ་མཉམ་དུ་སྦྱར་ནས་ཐུགས་རྗེ་ཆེ་ཞུ་ཡིན། གོང་དུ་ཁྱེད་རྣམ་པས་གསན་གཟིགས་གནང་བ་དེ་ནི་ད་ལྟ་ཡོ་རོབ་རྒྱལ་ཁབ་ཧོ་ལན་ཌིའི་ཨམ་སི་ཏྲི་གྲོང་ཁྱེར་དུ་གནས་སྡོད་བྱས་པའི་བོད་རིགས་བུད་མེད་བསྟན་འཛིན་གསལ་སྒྲོན་ལགས་ཀྱི་གཞས་གསར་བ་འཛུམ་མདངས་ཞེས་པ་དེའི་དུམ་བུ་ཞིག་རེད། ད་ང་ར་སྐྱིད་པོ་བྱེད་ནི་དེ་ཡ་འགོ་བཙུགས་བཞག་གི། ད་ང་ར་སུ་མཉམ་དུ་འགྲོ་ན་ཡ་མི་བཏང་བཞག་གི། ད་ག་ར་མི་ཚེ་ལྷོད་ལྷོད་བྱེད་ནི་དེ་ཡ་འགོ་བཙུགས་གི། ད་ག་ར་མི་ཚེ་ཨེ་ནི་དེ་ཡ། གླུ་གཞས་འདི་ཉེ་ཆར་ཕྱི་ཟླ་8པའི་ཚེས་19ཉིན་དྲ་ལམ་དུ་འདོན་སྤེལ་བྱས་ནས་ཟླ་བ་གཅིག་མན་གྱི་རིང་ངོ་དེབ་ཏུ་དོ་སྣང་བྱེད་མཁན་18000ལྷག་དང་ཡུ་ཊུབ་ནང་མི་གྲངས་10000ལྷག་གིས་དོ་སྣང་བྱས་ཡོད་པས། མི་འབོར་ཉུང་བའི་བཙན་བྱོལ་བོད་མིར་མཚོན་ན་དེ་ནི་ཉུང་ཉུང་ཞིག་མིན་ལ། མི་མང་པོས་བསྟོད་བསྔགས་བྱས་འདུག་བསྟན་འཛིན་གསལ་སྒྲོན་ལགས་ནི་དེང་དུས་འཛམ་གླིང་ཤར་ནུབ་ཀུན་ཏུ་གཞོན་སྐྱེས་ཚོས་དགའ་མོས་ཆེན་པོ་བྱེད་པའི་རེབ་སྟེ། གཞས་མ་གཏམ་ཞེས་པ་དེ་རང་གིས་བརྩམས་ནས་ལེན་མཁན་བོད་པའི་བུད་མེད་ཐོག་མ་དེ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། གཞས་ཚིག་དག་ནི་ཁོ་མོའི་མི་ཚེའི་དངོས་དང་སེམས་ཚོར་ངོ་མ་མཚོན་པར་བྱས་ཏེ་བརྩམས་པ་ཞིག་རེད། རེབ་ལབ་ན་དངོས་གནས་ད་བོད་པ་བོད་སྐད་གཙང་མ་སྦྱང་མཁན་དེ་ཚོ་རེ་པར་དེ་ཚོ་བོད་རེ་པི་རི་ཛེན་ཊི་བྱེད་ཀྱི་ཡོད་ར། ལྷ་ས་དང་you know they are from there, you know, that's how they speak it, the accent and everything. ང་བོད་པ་རྒྱ་གར་ནས་རྒྱ་གར་ལ་སྐྱེས་རྒྱུ་དང་རྒྱ་གར་ལ་བསྡད་མཁན་དེ་ཚོ་རེ་པི་རི་ཛེན་ཊི་བྱེད་ནས་འགྲོ་གི་འདུག་བསྟན་འཛིན་གསལ་སྒྲོན་ལགས་ནི་གསར་རྩོམ་གྱི་ལས་ལ་སྤྲོ་བ་ཆེ་བའི་བུད་མེད་ཅིག་ཡིན་ཞིང་། ལོ་ན་བཅུ་གྲངས་ཀྱི་དུས་ནས་གཞས་མ་གཏམ་ཞེས་པའི་གཞས་དེར་དགའ་མོས་བྱུང་འགོ་བཙུགས་ཡོད་པ་དང་། སློབ་གྲྭ་གྲོལ་རྗེས་རྩེད་མོའི་རྣམ་པའི་ཐོག་ནས་གླུ་གཞས་ལེན་ཞོར་དུ་སྒྲ་འཇུག་བྱས་པ་དང་། མཚམས་རེར་རང་ཉིད་ཀྱིས་གར་སྟེགས་སྟེང་གླུ་གཞས་ལེན་བཞིན་པ་སྣང་ངོར་འཆར་མྱོང་ཡོད་ཟེར། བྷ་སི་ལ་སློབ་གྲྭ་ཆུ་ཚོད་1གི་བྷ་སི་ལ་འགྲོ་ར། ཉན་གི་ཉན་གི་འགྲོ་ར། རྟག་པར་ང་རང་དེ་ཨི་མེ་ཇི་ནེ་ཤན་ལའིཀ་མཐོང་གི་འདུག་ར། ང་སི་ཊེཇ་སྒང་ལ་པར་ཕོརམ་བྱེད་བསྡད་ཀྱི་འདུག་མི་འདི་ཨ་ནི་འདྲ་གཞས་བཏང་ནས་ང་ཡང་ཨ་ནི་བྱེད་ཐུབ་ན་སྐྱིད་པོ་ཡོད་ས་རེད་ཨ་ནི་འདྲ་བསམ་ས། ཨ་ནི་ང་ཡང་ not just stage but like video འདྲ་བཟོ་ཐུབ་ན་གཞས་འདྲ་བཟོ་ཐུབ་ན་ཨ་ནི་འདྲ་ཨ་ནི་སེམས་ཚོར་ཡོད་ས་རེད་བསམ་ས་ར། ཁོ་མོས་ལས་ཀའི་ཞོར་དུ་དུས་ཚོད་ནམ་བྱུང་ལ་གཞས་རྩོམ་ཐབས་བྱེད་བཞིན་པ་དང་། དེང་སྐབས་ཁོ་མོའི་གཞས་ཀྱི་ཐོག་དོ་སྣང་བྱེད་མཁན་བོད་མི་ཇེ་མང་དུ་ཕྱིན་པའི་དུས་མཚུངས། མི་རེ་ཟུང་གིས་བོད་སྐད་ཀྱི་ཆུ་ཚད་ཞན་པའི་སྐྱོན་བརྗོད་བྱེད་མཁན་བྱུང་འདུག་ལ། ད་ལྟ་བོད་སྐད་ཡར་རྒྱས་གཏོང་ཐབས་སུ་འབད་བརྩོན་བྱེད་བཞིན་ཡོད་ཟེར། དེང་སང་དེ་ཤར་གྱི་རེད་བསམ་གྱི་འདུག་དེང་སང་བོད་སྐད་མང་རུ་བྱས་ཐབས་ཤེས་གཏང་གི་ཡ་ངས་ with my boyfriend and you know friends, family. བསྟན་འཛིན་གསལ་སྒྲོན་ལགས་ཀྱི་འཛུམ་མདངས་ཞེས་པའི་གཞས་དེ་ལས་ཁོ་མོས་དགའ་སྐྱིད་ལྡན་པའི་མི་ཚེ་གསར་པར་རོལ་འགོ་བཙུགས་ཡོད་པ་མཚོན་ཐབས་བྱས་ཡོད་ཀྱང་། འདས་པའི་དུས་སུ་ཁོ་མོའི་མི་ཚེའི་ནང་དཀའ་ངལ་རིམ་པ་བྱུང་ཡོད་པ་དང་། སྐབས་ཤིག་ལ་རང་སྲོག་གཅོད་འདོད་ཀྱང་བྱུང་ཡོད་འདུག་ཁོ་མོ་ནི་རྒྱ་གར་གྱི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་སྐྱེས་ཤིང་འཚར་ལོངས་བྱུང་རྗེས། ལོ་ན་13ཙམ་གྱི་ཐོག་ཨ་མ་དང་ལྷན་དུ་ཡོ་རོབ་རྒྱལ་ཁབ་ཧོ་ལན་ཌི་གི་ནང་འཚོ་སྡོད་བྱེད་འགོ་བཙུགས་ཡོད་པས། མི་རིགས་དང་སྐད་ཡིག་རིག་གཞུང་སོགས་ཕྱོགས་གང་ཐད་ནས་རྒྱུས་མེད་པའི་སྤྱི་ཚོགས་ཤིག་ཏུ་འཚོ་གནས་བྱེད་འགོ་འཛུགས་རྒྱུ་ལས་སླ་བོ་ཞིག་ག་ལ་ཡིན། ཁོ་མོས་དང་ཐོག་ཡུལ་དེའི་སྐད་ཡིག་ཌ་ཆི་སློབ་སྦྱོང་དང་བཅས་ལོ་འགར་གྱོན་གོས་དཔེ་གསར་བཟོ་བཀོད་ཀྱི་ཆེད་ལས་ཐོག་སློབ་སྦྱོང་བྱས་ཡོད་ཀྱང་། སློབ་ཡོན་སོགས་ཀྱི་དཀའ་ངལ་ལ་འཕྲད་པའི་དབང་གིས་སློབ་གཉེར་མཚམས་འཇོག་དགོས་བྱུང་འདུག་ད་ལྟ་ཟ་ཁང་ཞིག་ཏུ་སྣེ་ལེན་པའི་ལས་ཀ་བྱེད་བཞིན་པ་དང་། དངུལ་གསོག་འཇོག་གིས་འདང་ཙམ་བྱུང་ཚེ་མུ་མཐུད་སློབ་སྦྱོང་བྱ་འདོད་ཡོད་ཟེར། བསྟན་འཛིན་གསལ་སྒྲོན་ལགས་ཀྱིས་རང་ཉིད་ཀྱི་མི་ཚེ་དང་འབྲེལ་བའི་ཐོག་ནས་བརྩམས་པའི་གཞས་གཅིག་ནི་འཇིགས་མེད་ཅེས་པ་དེ་ཡིན་པ་དང་། གཞས་འདི་ལས་བོད་མི་རྣམས་ལ་ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་སྐྱབས་བཅོལ་ཡིག་ཆ་རག་རྒྱུར་དཀའ་ངལ་འཕྲད་བཞིན་པའི་གནས་སྟངས་ཡང་མཚོན་པར་བྱས་ཡོད་པ་རེད། དེ་མིན་ད་དུང་རྩེད་མོ་ཞེས་པ་དང་། ཡིད་འཕྲོག་ཅེས་པ་སོགས་རང་ཉིད་ཀྱིས་ཚིག་བརྩམས་ནས་བླངས་པའི་གླུ་གཞས་ཁག་ཅིག་ཡོད་པ་དང་། མ་འོངས་པར་ཁོ་མོའི་འདས་པའི་དུས་ཀྱི་དཀའ་སྡུག་གི་མི་ཚེའི་སྐོར་མཚོན་པའི་གཞས་གསར་བ་ཞིག་རྩོམ་རྒྱུར་བསམ་བློ་གཏོང་བཞིན་ཡོད་འདུག Maybe in my next song, like, the dark side འདི་ག་ཅིག་ཕོ་ཀ་སི་བྱས་ནས་འོ་འདི་སྐོར་ལ་གཞས་བཟོ་དགོས་བསམ་སོང་། ག་ལ་ན་སི་མའིལ་འདི་ I took more the positive side. བསྟན་འཛིན་གསལ་སྒྲོན་ལགས་ཀྱིས་བོད་པ་སྤྱི་དང་ནང་སྒོས་སུ་བུ་མོ་ཚོར་བློ་སྟོབས་སྤེལ་འདོད་ཡོད་པའང་འགྲེལ་བརྗོད་བྱས་བྱུང་། རེབ་བམ་གཞས་མ་གཏམ་ཞེས་པ་འདི་ནི་ཐོག་མར་དུས་རབས་སྔོན་མའི་ལོ་རབས་70འི་ནང་ཨ་མི་རི་ཀའི་མི་རིགས་ནག་པོའི་སྤྱི་ཚོགས་ཁྲོད་དུ་དར་བ་དང་། དེ་ནི་ཆབ་སྲིད་དང་སྤྱི་ཚོགས་ཀྱི་གནད་དོན་སོགས་ས་གནས་སོ་སོའི་སྐད་གདངས་གཞིར་བཞག་ཐོག་འགྲེལ་བརྗོད་ཀྱི་བརྒྱུད་ལམ་ཞིག་ཆགས་ཡོད་ལ། རིམ་བཞིན་འཛམ་གླིང་ཤར་ནུབ་ཀུན་ཏུ་ན་གཞོན་ཚོའི་ཁྲོད་དགའ་མོས་བྱེད་ཡུལ་ཞིག་ཏུ་གྱུར་འདུག། ད་ཐེངས་ཀྱི་ལེ་ཚན་འདིའི་བརྙན་པར་སྒྲིག་སྦྱོར་བ་ཀླུ་འབུམ་བཀྲ་ཤིས་ཡིན། ཁྱེད་རྣམ་པས་གསན་གཟིགས་གནང་བར་བཀའ་དྲིན་ཆེ། འུ་ཐུག་ནི་དེ་གོ་མ་རེད་ཆུ་ནི་ཡང་། རང་ཡང་མི་ཚེ་གསར་བ་འགོ་ཚུགས་ཀྱི་ཡོད་ན་ལག་པ་གནམ་ལ་བཅངས།